བློ་དགའ་རང་བཙན་ལགས། ཁོང་གི་སྐུ་གཟུགས་མཆོད་མེ་ཕུལ་ཡ་དེ་རྣམ་པ་ཚོ་གང་གས་ཀྱིས་མཁྱེན་བཞིན་པ་རེད། གནས་སྟངས་དེ་དང་འབྲེལ་བའི་ཐོག་ནས་ངས་རྣམ་པ་ཚོ་ལ་ཡ་སྐར་མ་2་ཙམ་གཅིག་གི་ཐོག་ནས་གསལ་བཤད་ཅིག་ཡོད། གསལ་བཤད་བྱེད་དགོས་ཡ་དེ། ད་རིང་རྣམ་པ་ཚོ་འདི་ནང་ལོགས་ཕེབས་མཁན་ནང་ལོགས་ལ་ཡ། བརྒྱ་ཆ་ལ་བྱས་པ་ཡིན་ན་བརྒྱ་ཆ་70་དེ་མི་རབས་གཞོན་པ། ད་ལྟ་མཐོ་སློབ་འགྲོ་བཞིན་པའི་གི་རྣམ་པ་འདྲ་བོ་དེ་ཤུགས་ཆེན་པོ་ཅིག་ཚུར་ཡོང་གི་འདུག་ཁོང་རྣམ་པ་ཚོས་དེ་ཚོས་ང་རང་ཚོ་ལ་དེ་ཚོས་དེ་ག་རེ་དྲན་དགོས་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ནང་བཞིན་ང་རང་ཚོ་གི་མ་འོངས་འཐབ་རྩོད་དེ་རྩིས་སྤྲད་ས་དེ་མི་རབས་གཞོན་པ་ཚོ་ཆགས་ཀྱི་ཡོད་རེད། དེ་བྱེད་དུས་མི་རབས་གཞོན་པ་ཚོ་གིས་དེ་ལ་ཡ་དོ་སྣང་གནང་། ཚོར་བ་ཡོད་པའི་ཐོག་ནས་ད་རིང་འདི་ནང་ལོགས་ལ་ཡ། བརྒྱ་ཆ་70་ལྷག་ཙམ་མི་རབས་གཞོན་པ་རྣམ་པ་ཚོ་ཅི་ཡ་ཡོད་པ་དེ་ལ་ཡ། དགའ་གུས་ཞུ་གི་ཡོད། གཉིས་པ་དེ་ལ་ཡ། ངས་རྣམ་པ་ཚོ་ལ་ཡ་ད་དུང་གཅིག་མ་གཏོགས་ཞུ་ཡ་མེད། ད་དུང་དེ། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཡ། བློ་དགའ་རང་བཙན་ལགས། སོ་སོ་སྒེར་གྱི་ཐོག་ལ་ཡིན་པ་ཡིན་ན་ཡང་། གྲོགས་པོ་ཡིན། གྲོགས་པོ་ཆགས་ཡ་དེ་ཡང་། ཟ་རེས་འཐུང་རེས་ཀྱི་གྲོགས་པོ་དེ་མིན། ཚིག་གཉིས་ཀྱི་ཐོག་ནས་ང་གཉིས་གྲོགས་པོ་ཆགས་ཀྱི་ཡོད་རེད། བློས་གཏོང་ཆགས་ཀྱི་ཡོད་རེད། མ་གྲོངས་ཀྱི་སྔོན་ལ་ཡ་ཁ་པར་བཏང་སྟེ་སྤྱིར་བཏང་ཕྱག་ལས་མང་པོ་ཞུ་ཡ་གི་གོ་སྐབས་བྱུང་སོང་། ཚིག་གཉིས་དེ་ག་རེ་རེད་ཟེར་བ་ཡིན་པ་ཡིན་ན། ང་གཉིས་ཆོས་བརྒྱུད་ཀྱི་ཐོག་ནས་གྲོགས་པོ་ཆགས་འཇོག་མ་རེད། ཆོལ་ཁ་གི་ཐོག་ནས་གྲོགས་པོ་ཆགས་འཇོག་མ་རེད། ཚིག་གཉིས་ཀྱི་ཐོག་ནས་ང་རང་ཚོ་གང་ལྟར་ཡིད་ཆེས་ཡོང་བ་ཡོད་རེད། གྲོགས་པོ་ཆགས་ཡོད་རེད། ཚིག་གཉིས་དེ་ག་རེ་རེད། རང་བཙན་ཟེར་ཡ་དེ་རེད། སོ་སོ་རང་ཉིད་ཡིན་པ་ཡིན་ནའི་རང་བཙན་འཐབ་རྩོད་པ་ཅིག་ཡིན་ལ། ཁོང་མཉམ་དུ་ཨ་རི་ཝ་ཤིང་ཏོན་གཙོས་པའི་ལས་འགུལ་མང་པོ་ལ་ཡང་མཉམ་ཞུགས་བྱས། རང་བཙན་ཚོགས་འདུ་མང་པོ་བྱས་མྱོང་ཡོད། ཧ་ཅང་གི་ཁོང་གི་སེམས་ཚོར་དེ་གི་ཐོག་ནས་བཀའ་མོལ་ཞུས་པ་ཡིན་ན་ང་ཚོ་མིག་ལ་མཆི་མ་འབབ་ཡ་རང་རེད། དེ་བྱེད་དུས་དེ་ཡང་བརྗེད་པ་མ་དགོས་པའི་ཐོག་ནས། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡང་དཀའ་ངལ་གཅིག་གི་ཐོག་ནས་རྣམ་པ་ཚོ་ལ་ཞུས་པ་ཡིན་ན། རང་བཙན་བློ་དགའ་ལགས་ཀྱི་ཁ་སང་ཞལ་ཆེམས་སྐར་མ་6་ཡོད་རེད། སྐར་མ་6་དེ། ཚོགས་པ་སྐྱིད་སྡུག་ཡིན་པ་ཡིན་ན་རེད། གནད་ཡོད་མི་སྣ་ཡིན་པ་ཡིན་ན་རེད། ཁོང་གི་ཞལ་ཆེམས་དེ་ཡིན་པ་ཡིན་ན་ཡང་། དགྲ་བོ་རྒྱ་དམར་གཞུང་གི་བཙན་འོག་ལ་བསྡད་མཁན་ནང་བཞིན་གྱི་བཟོ་ལྟ་བཟོ། སྙན་ངག་ནང་བཞིན་གོ་བ་བརྒྱབ་ནས་ངོ་མ་ཅིག་མཐོང་འདུག་གི་འདུག་དེ་གིས་ང་སེམས་པ་ཕངས་ཤོས་དེ། ཁོང་གིས་ང་ཚོ་ལ་ཡ་སྐར་མ་6་བྱས་པ་ནང་ལོགས་ལ་ཡ་གནད་དོན་གཉིས་མ་གཏོགས་ཡོད་མ་རེད། རྣམ་པ་ཚོ་ལ་ཡ་ངས་ཞུས་པ་ཡིན་ན། གནད་དོན་གཉིས་དེ། གནད་དོན་དང་པོ་དེ་ང་ཚོ་ལ་འབོད་སྐུལ་དེ་རེད། འབོད་སྐུལ་ག་རེ་རེད། བཙན་བྱོལ་ལ་ཡོད་པའི་ང་ཚོ་བོད་རིགས་ཚོ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ཆོལ་ཁ་ཆོས་ལུགས་མ་རྩོད་རོགས་གནང་ཟེར་ཏེ་ཁོས་ང་ཚོ་ལ་འབོད་སྐུལ་དེ་རེད། འབོད་སྐུལ་གྱི་མཐའ་ལ་ཡང་ང་ཚོ་ལ་རེ་བ་གཅིག་ཡོད་རེད། དེ་མང་པོ་ཞུ་དགོས་ཀྱི་ཡོད་མ་རེད། དེ་སྙན་ངག་མ་རེད། རེ་བ་དེ་ག་རེ་རེད། བཙན་བྱོལ་ལ་ཡོད་པའི་བོད་པ་ཚོས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས། བོད་རང་བཙན་གྱི་ལས་འགུལ་སྤེལ་རོགས་གནང་། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་རོགས་གནང་། རྣམ་པ་ཚོས་བརྙན་དེ་ཕར་འགྲོ་ནས་གཟིགས་དང་རེད་བ། ཁོང་གིས་བཀའ་མོལ་གསུངས་པའི་སྐབས་ལ་ཡ་ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་གཟིགས་ཟེར་ས་དེ་དེ་ག་ཐུག་རེད་ད། རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་རོགས་གནང་། རང་བཙན་གྱི་ཆེད་དུ་ཕྱག་ལས་གནང་རོགས་གནང་། ཐུགས་རྗེ་གཟིགས། ལག་གཉིས་ཐལ་མོ་སྦྱར་ནས་གསུངས་འདུག་དེ་ལས་སྤྲོས་ནས་མི་157་གྱི་སྐུ་གཟུགས་མཆོད་མེ་ཕུལ་ཡ་དེ་ཡ། ཁོང་རྣམ་པ་ཚོས་མཆོད་མེ་ཕུལ་བའི་སྐབས་ལ་ཡ་ཞལ་ཆེམས་དེ་ཚོ་ཨོ་བཙན་བྱོལ་ནང་ལོགས་ལ་ཡ། སོ་སོའི་ལངས་ཕྱོགས་ཀྱི་ཐོག་ནས་ཡར་མར་བཟོ་ལྟ་བཟོ་གི་ཡོད་ས་རེད་བསམ་པའི་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་དེ་བྱས་ཏེ་མ་འོངས་པ་ལ་དེ་ཚོ་དོ་ཕོག་མ་འགྲོ་ཡ་ཆེད་དུ་གནད་ཡོད་མི་སྣ་ཡིན་ཟེར་མཁན་ཡིན་པ་ཡིན་ན་རེད། ལྷག་པར་དུ་ཚོགས་པ་སྒྲིག་འཛུགས། ལས་འགུལ་སྣེ་ཁྲིད་པ་དེ་ཚོ་དྲང་གི་དེ་ཚོ་ལ་གཟབ་གཟབ་གནང་རོགས་གནང་ཞུ་ཡ་དེ་ཡིན། ཁོང་གིས་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་རོགས་གནང་། ཕྱག་ལས་གནང་རོགས་གནང་། མཐའ་མ་གདོང་དེ་ག་རེ་བརྗོད་རེད། ང་རང་ཚོ་ལ་ཅི་ཡང་མེད་པ་དེ་རང་བཙན་མེད་ནི་རེད་ད། གཞིས་བཞུགས་བོད་མི་ཚོ་ལ་འགྲོ་བ་མིའི་ཐོབ་ཐང་། གཞིས་བཞུགས་བོད་མི་ཚོ་ལ་སྨྲ་བརྗོད་རང་དབང་། གོང་ས་མཆོག་གི་སྐུ་པར་ཡང་བཞག་ཡ་མེད་དེ་ང་ཚོ་རང་བཙན་མེད་ནི་རེད་ད། རང་བཙན་ཡོད་ན་ང་ཚོ་ལ་ཆ་ཚང་ཡོད་རེད་ད་ཟེར་ཏེ་བློ་དགའ་ལགས་ཀྱིས་ང་ཚོ་ལ་ཞལ་ཆེམས་དེ་རེད། མཐའ་མའི་གདོང་དེ་བརྗོད་ཡོང་དུས་གང་ལ་ཡ་ཁོང་ག་རེ་གསུངས་ཤག་བོད་རྒྱལ་ལོ། བོད་རྒྱལ་ལོ་ཟེར་ཡ་དེ་བྱས། ཨ་ནི་བོད་རང་བཙན་རྒྱལ་ལོ་ཟེར་ཡ་དེ་ཁོང་གིས་ང་ཚོ་ལ་ཡ་ཞལ་ཆེམས་དེ་རེད། ཞལ་ཆེམས་དེ་གང་ག་གི་སེམས་ལ་བཞག་པའི་ཐོག་ནས་མ་འོངས་པ་ལ་ཡ་ད་རིང་འདི།